道的问题，就是那个上师的功德和上师的事业是不太清楚，什么是上师的功德和什么是上师的事业？ བླ་མའི་ཡོན་ཏན་དེ་གང་རེད། བླ་མའི་མཛད་པ་དེ་གང་རེད། ད་བླ་མའི་ཡོན་ཏན་ང་རང་ཚོ་ཡོན་ཏན་10་ལྡན། འདུལ་བ་ནས་བཤད་ན་ཡོན་ཏན་བརྒྱད་ལྡན། ཨ་ནི་ད་ལྟ་མདོ་སྡེ་ནས་བཤད་དུས་གོང་ལ་ཡོན་ཏན་10་ལྡན་རེད་པ། མདོ་སྡེ་རྒྱན་ནས་བཤད་དུས་ཡོན་ཏན་10་ལྡན། དེ་འདུལ་བ་གིས་བཤད་ན་བདུན་ལྡན་རེད་འདུག་བ། རེད། མདོ་སྡེ་རྒྱན་ལ་བཤད་ན་10་ལྡན་རེད་འདུག་བ། རེད། ཨ་ནི་དེ་གཉིས་ཀྱི་ནང་ལོགས་ལ་ད་གིན་ང་ཚོས་འགྲེལ་བཤད་བརྒྱབ་པ་ནང་བཞིན་གཞན་ཞིག་སྙིང་ནས་བརྩེ་བ་དང་ཨ་ནི་གཞན་ལ་མི་སྐྱོ་བ་དང་དེ་ཚོ་གི་གྲས་དེ་བླ་མའི་ཡོན་ཏན་གཙོ་བོ་དེ་ཨ་ནི་སློབ་མ་རྗེས་འཛིན་གྱི་ད་གཙོ་བོ་དེ་རང་གི་དོན་དུ་བཤད་ན་རང་ཉིད་ཀྱིས་ཆོས་ཉམས་ལེན་བྱེད་ཡ། ཆོས་ཉམས་ལེན་བྱེད་པ་དེ་རང་ཙམ་མ་ཡིན་པ་གཞན་ལ་ཡང་བརྩེ་བའི་སྒོ་ནས་རྗེས་སུ་བཟུང་བྱས་ཕན་ཐོགས་འགྲོ་ཡ། འདི་བླ་མའི་གི་མཛད་འཕྲིན་གྱི་གཙོ་བོ་དེ་རེད། ཡོན་ཏན་ད་གིན་བཤད་པ་གི་ད་གྲངས་ཀ་དེ་འདུག་སེ་རེད། ཨ་ནི་ག་ཟེར་གི་དེ་མཛད་པ་གཙོ་བོ་ག་རེ་ཟེར། མཛད་པ་འདི་ཁོ་རང་ཡོན་ཏན་དེ་དང་ལྡན་པའི་གཞན་ལ་ཡང་ཕན་པ་འགྲོ་ཡ། ཡང་རེད་རེད། དེ་ནང་ལ་ཡོད་རེད། ད་དེ་ནང་ཆ་ཤས་ནས། ད་འདྲ་བོ་རེད་རེད་རེད། གཅིག་པ་རེད་གཅིག་པ་རེད། 那那个功德的话，就是我们今天早上讲的嘛，就是律学里面的七种功德，然后还有就是《金庄严论》里面提到的10种功德，比如说教富饶啊、通达十信啊等等这一些，这是师长的功德。然后你说的那个，还有一个什么事业，对吧？事业的话，其实是差不多的。在这样的一种，比如说就是以慈心的摄持之下，去行持这个利他事业。 事业ག་རེ་ཟེར། 对吧？ མཛད་པ་མཛད་རྒྱུ་དེ་བླ་མ་གཅིག་གི་ཐོག་ནས་བཤད་ན་མཛད་པ་མཛད་རྒྱུ་དེ་དཔེར་ན་ད་གིན་གྱི་ནང་ལ་ཡོད་བསྡད་མཁན། སྨྲ་མཁས་པ་དང་ལྡན་པ། བརྩེ་བའི་བདག་ཉིད་ཅན། སྐྱོ་བ་སྤངས་པ་ལ་བརྟེན་པ་ཟེར་ཡོང་དུས་གོང་ལ་འདི་ཚོ་གདུལ་བྱ་རྗེས་སུ་བཟུང་བྱས་གདུལ་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡ། ཡང་དག་པའི་དོན་ལ་བཀྲི་ཡ། ཡང་དག་པའི་དོན་ལ་བཀོད་ཡ། དེ་ཨ་ནི་བླ་མའི་གི་ལས་ཀ་གཙོ་བོ་རེད། 其实所谓的事业，就是我们在《金庄严论》里面所提到的，具善巧说者，对吧？还有就是离这个厌患，那等等这一些其实都是师长的事业。所以师长的事业其实就是将这一些学者引向于解脱。 ཨ་ནི་ཁོ་རང་ལ་ཡ་གི་ད་ལྟ་事业ཟེར་ཡ་དེ་ལས་ཀ་ལ་རང་ལ་གོ་གི་ཡོད་རེད་གོ་གི་ཡོད་མ་རེད། མ་རེད། 事业是མཛད་པ། མཛད་པ་ཟེར་དུས་བླ་མའི་ལས་ཀ་དང་གཅིག་པ་རེད། 对对。 ད་དང་འགྲིག་གི་འདུག 我有一个问题，也是上午的，因为上午的时候，上师曾经讲到，就是通达空性应该是有两个路径，一个就是透过那个闻思慧，另外一个是透过那个禅修。我想问一下，这两者的话有没有区别？另外，对我们来讲的话，哪条路可能会更好走一些？ ཨ་ལེ། མུ་ཏེས་གོ་ནོ་གོ་ནོ་རྒྱ་འདུག་བ། ཨ་ནི་དེ། བདེན་བཞི་པ་ཟེར་ཡ་ཅིག་དང་ཨ་ནི་གོང་གི་དེ་བསླབ་པ་གསུམ་ནང་གི་ཨ་ནི་བསླབ་པ་ཐ་མ་དེ་ཡོད་བ། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། དེ་གཉིས་ཀ་དེ་ཨ་ནི་ང་ཚོ་དེ་སྟོང་ཉིད་ལ་སྦྱར་ནས་སྐད་ཆ་དེ་བཤད་ཡོད་རེད་བ། ཨོ་རེད། ཨ་ནི་འོག་གི་དེ་ཨ་ནི་བསམ་བྱུང་གི་ཤེས་རབ་དང་ཨ་ནི་གོང་གི་དེ་སྒོམ་བྱུང་གི་ཤེས་རབ། འོག་གི་དེ་ཐོས་བྱུང་གི་ཤེས་རབ་རེད་བ། ཐོས་བྱུང་གི་ཤེས་རབ་དང་ཨ་ནི་གོང་ཉེ་བར་ཞི་བ་ཟེར་ཡ་དེ་སྒོམ་བྱུང་གི་ཤེས་རབ་རེད། ཨ་ནི་འདི་ཚོ་ཅི་ནས་བཤད་རེད་བ། ད་ང་ཚོ་དེ་འདྲ་བཤད་རེད་བ། ད་མོའི་དྲི་བ་ཟེར་ན་འདི་འདྲ་ཟེར་འདུག་རྒན་ཁྱེད་རྣམ་པ་གི་ཨ་ནི་ཞོགས་ཀ་ཨ་ནི་སྟོང་ཉིད་ཨ་ནི་ཁོ་རང་རྟོགས་ཚུལ་དང་ཨ་ནི་སྒོམ་ཚུལ་དེ་གཉིས་བཤད་སོང་ཟེར། ཨ་ནི་ད་མོ་རང་དེ་འདྲ་ཟེར་རེད་འདུག་དེ་ཨ་ནི་སྒོམ་བྱུང་དང་ཨ་ནི་དེ་ནི་སྒོམ་བྱུང་དང་དེ་ནི་གཞན་པ་དེ་ད་མོ་རང་ཅི་ཟེར་དེ་འདོད་ནི་ད་ཁོ་རང་ཚོ་ལྟ་བུ་ཡིན་ན་ཨ་ནི་ག་འདྲ་ཅིག་བྱེད་དགོས་རེད་ཟེར་ད་ལྟ་ཟེར་རེད་འདུག་ཨ་ལེ་ལེ། 你们是如何去做是吧？ 我们是。 ད་འདི་ཁྱེད་རང་གི་དོན་དག་དེ་གཉིས་རེད། ག་རེ་རེད་ཟེར་ལབ་ན་གཅིག་དེ་ལ་ཉེ་བར་ཞི་བ་ཟེར་ཡ་དང་དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་གཉིས་ཀྱི་ཁྱད་པར་དེ་རེད། གཉིས་པ་དེ་ལ་སོ་སོས་ག་འདྲ་བྱས་ནས་འགྲོ་དགོས་རེད་ཟེར་ཡ་དེ་རེད། དེའི་ནང་ལོགས་ནས་ཉེ་བར་ཞི་བ་ཟེར་ཡ་དེ་སྟོང་པ་ཉིད་ཀྱི་དོན་ སྒོམ་བྱུང་གི་སྒོ་ནས་སོ་སོའི་རྟོགས་བསྡད་ཡོད་པ་ལ་གོ་གི་ཡོད་རེད། བསླབ་པ་གསུམ་གྱི་ནང་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པའི་གི་ཨ་ནི་སྟོང་ཉིད་རྟོགས་པ་ལ་གོ་གི་ཡོད་རེད། དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ་འོག་མ་དེ་ཨ་ནི་སྟོང་པ་ཉིད་ཀྱི་དོན་ཐོས་བྱུང་གི་ཐོག་ནས་གོ་བ་ལ་གོ་གི་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། དེ་ཉིད་རབ་ཏུ་རྟོགས་པ་དེ་དང་པོ་རེད། ཐོས་བྱུང་གི་ཐོག་ནས་ང་རང་ཚོ་དཔེར་ན་བླ་མ་རྩ་ནས་ཐོས། དཔེ་ཆའི་ནང་ལ་བལྟས། ཨ་ནི་ཕ་གིར་རང་གི་སྟོང་པ་ཉིད་ཀྱི་དོན་ཐོས་པ་ལ་ཡ་ཨ་ནི་དེ་ཉིད་རབ་ཏུ་རྟོགས་པ་ཟེར་དགོས་པ་རེད། གོང་མ་དེ་དེའི་ཐོས་པའི་དོན་དེ་ཡང་ཡང་སྒོམ་པར་བྱེད་ཅིང་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཡོང་དུས་གོང་ལ་དེ་བྱེད་དུས་རྟོགས་བྱ་ཡུལ་གཅིག་རེད། རྟོགས་བྱེད་ཀྱི་བློ་དེ་རིམ་པ་རེད། འོ་དེ་ཨ་ནི་ཁྱེད་རང་གི་སྤྱིར་བཏང་གོ་ལུགས་འདྲ་པོ་ཡང་ཁ་ཁ་ཡིན་ན་དེ་ནི་ཡང་བསྐྱར་བཤད། 首先是这样，就是早上我们提到这两个是在经庄严论当中提到的善知识10种德相当中第三种净信者，对吧？那净信者他这里所提到的是透由这种 samatha，也就是说是这个慧学通达这个空性，然后后面通达实相的这一个功德是通过闻所成慧去通达这一个空性。简单来讲，通达实性这个功德是说，比如说你依了一位师长，在他座下去听闻空性的这一个教授，透由听这样的一种教授，你心中对空性升起一个认知，这种认知就叫闻所生成慧。透由闻思所生成的通达空性的智慧，这个是通达实相者这里所提到的这一个功德。然后前面的寂静信者，这里所提到的这一个定学是，首先你前面通过这样一种闻思，对于这个空性升起了这样的一种认知之后，你复次的不断的这种串习，升起一种对于空性的这样的一种智慧，是那里所提到的这一个空性，这个叫修所生成慧，是这样的差别。 དེ་གཉིས་ཀྱི་ནང་ལོགས་ཀྱི་ཡུལ་གྱི་སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡུལ་ཅན་གྱི་བློ་གིས་དང་པོ་སློབ་སྦྱོང་བྱས་ནས་ཐོས་བསམ་བྱས་པའི་སྐབས་དང་རྗེས་མ་ཨ་ནི་ཡང་ཡང་སྒོམ་པ་བྱས་ནས་སོ་སོའི་བསམ་བློ་འཆར་བའི་སྐབས་གཉིས་ལ་ཡང་སོ་སོ་སྦྱར་བ་དེ་རེད། སྟབས་བདེ་པོ་བྱས་ན། 简单来讲，其实这两者他们的对境是没有任何的差别，对境都是空性，只不过是前者是最初闻思的那个阶段，后者是不断的观修的这一个阶段。 那我还想问一下，就是是不是还是要经过前面的闻思，然后达成一个见解以后，然后再去那个禅修？ 对，那个 这样一条就能。 དེ་ངས་སླ་བོ་དྲན་ནས། དེ་དང་པོ་དེ་བྱས་ནས་རྗེས་མ་དེ་འགྲོ་དགོས་རེད་པ་ཟེར་ར། དེ་ངས་རྗེས་ལ་ལབ་རྒྱུ་ལྷག་བསྡད་ཡོད་རེད། ངས་ཁྱེད་རང་ལ་ལབ་བསམ་པ་དེ། ད་ལྟ་གི་སྟོང་ཉིད་རྟོགས་ཚུལ་གཉིས་ཀ་དེ། དང་པོ་མི་གཅིག་གིས་ཚང་མ་ལ་ད་ཡོང་དགོས་ཀྱི་རེད་ཟེར། མི་གཅིག་གི་ཁོ་རང་འགྲོ་ལུགས་ལ་ཡང་། དེ་ག་རེ་རེད་ཟེར་ན། དང་པོ་སྟོང་ཉིད་དེ་ལ་བློ་སྦྱོང་བྱས། ཐོས་པ་བྱས། ཨ་ནི་དེའི་གཞུག་གུ་ལ་ཡང་ཡང་སོམས་བྱས། ཨ་ནི་སོ་སོའི་སྒོམ་པ་བྱེད་ཡ་དེ་མི་ཚང་མས་ཀྱི་དེ་འདྲ་བྱས་ནས་འགྲོ་དགོས་ཀྱི་རེད་ཟེར། 这个是所有学习空性的这些人都必须要所要经过的一个过程。你最初首先是你必须得去听闻学习空性的这一个教授，后面你才不断的去观修。 明白了。是。 好吧。 就是怎么样在日常生活中观修体会这个一切都是上师三宝的加持？因为从自己习惯上会认为说是自己的努力会多一些，就会颠倒。怎么样在这个日常生活当中去行持这一点。 དེ་རྒྱུན་དུ་ཨ་ནི་འཚོ་བའི་ཁྲོད་དུ་དཔེར་ན་སོ་སོ་གང་འཕྲད་པ་དེ་ཚོ་ཆ་ཚང་ཨ་ནི་བླ་མའི་བྱིན་རླབས་ཡིན་པ་དེ་ག་འདྲ་བྱས་ནས་སྒོམ་དགོས་རེད། ད་དོན་དག་གང་འཕྲད་པ་ཚང་མ་བླ་མའི་བྱིན་རླབས་ཡིན་པ་སྒོམ་སྟངས་འདྲ་བོ་ངས་ཞེ་དྲག་ཧ་གོ་གི་མི་འདུག་རོ། ཚང་མ་བླ་མའི་བྱིན་རླབས་ཡིན་གྱི་མ་རེད། དེ་ནི་སྐབས་འགའ་ཤས་ལ་ཡ་དཔེར་ན་བླ་མའི་བྱིན་རླབས་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། ཨ་ནི་བྱིན་ཟེར་ཡ་དེ་གཟི་བྱིན་རེད་ཟེར། རླབས་ཟེར་ཡ་དེ་སྩོལ་བ་རེད་ཟེར། བྱིན་ཟེར་ཡ་དེ་གཟི་བྱིན། རླབས་ཟེར་ཡ་དེ་སྩོལ་བ་རེད་ཟེར། གཟི་བྱིན་ཟེར་ཡ་དེ་བླ་མ་ཁོ་རང་གི་བསམ་བློའི་གི་གནས་སྟངས། ཡང་མིན་ན་གཟུགས་པོའི་གི་གནས་སྟངས། ཡང་མིན་ན་སྤྱོད་ལམ་གི་ཁོ་རང་རྣམ་པ་དེ་ལ་ཟེར་དགོས་པ་རེད་ཟེར། བླ་མའི་བྱིན་རླབས་ཟེར་དུས། དེའི་གི་རྣམ་པ་དེ་ང་རང་ཚོ་ལ་སྩོལ་སྟངས་འདྲ་བོ་ག་རེ་རེད་ཟེར་ལབ་ན། ཨ་ནི་བླ་མ་ཁོ་རང་གི་དཔེ་ཆོས་ལ་དཔེར་ན་སློབ་སྦྱོང་བྱེད་སྟངས། དེའི་གི་བསམ་པ་འཁྱེར་སྟངས། དེའི་ནང་བཞིན་གྱི་སྤྱོད་ལམ་ཡག་པོ་ཞིག་ནས་འཁྱེར་སྟངས་དེ། ཡ་གི་བླ་མའི་གི་མ་ཆོས་གསུང་མི་དེ། ཚིག་ག་རྣམ་འགྱུར་འདྲ་བོ་དེ་རེད་ད། ད་དེ་ནི་ཨ་ནི་མ་ཆོས་གསུང་བསླབ་བྱ་རྒྱབ་འདུག་སེ་བྱས་ནས་མ་སླེབས་ཡོང་དུས་གོང་ལ། ཨ་ནི་སོ་སོའི་ཡང་དེ་ནང་བཞིན་གྱི་སྤྱོད་ལམ་ཡག་པོ། བསམ་བློ་འཁྱེར་སྟངས་ཡག་པོ་དེ་འདྲས་བྱུང་ཡོང་དུས་དེ་བླ་མའི་བྱིན་རླབས་ཟེར་དགོས་པ་རེད། དེ་མ་གཏོགས་ཨ་ནི་ང་ཚོའི་བྱ་བ་གང་འཕྲད་པ་ཚང་མ་བླ་མའི་བྱིན་རླབས་རེད་ཟེར་ལབ་ན། དེ་ང་རང་ཚོ་རྩ་ཡ་དེ་རེད་བ། རྩ་བ་དེ་རེད། བྱ་བ་གང་འཕྲད་པ་ཚང་མ་བླ་མའི་བྱིན་རླབས་རེད་ཟེར། ང་འདྲ་ཅིག་ན་དེ་བསམ་བློ་བཏང་སྟངས་འདྲ་བོ་ཞེ་དྲག་མི་འདུག་ཟེར། དཔེར་ན་ང་ཉི་མ་གཅིག་ལ་རླངས་འཁོར་བརྡབ་སྐྱོན་ཤོར་བ་ཡིན་ན། རླངས་འཁོར་བརྡབ་སྐྱོན་ཤོར་ཡ་དེ་བླ་མའི་བྱིན་རླབས་རེད་འདྲ་བོ་དེ་འདྲས་ལབ་ན། ང་རང་བདེ་པོ་འདྲ་ཅིག་ཡོང་ས་མ་རེད་བ། 那可惜说他不太懂得这个怎么修，一切加持都是，一切所遇都是上师的加持。他说他不太懂这个要怎么修，可惜说可能不是，一切并不是都是上师的加持，因为所谓的加持，在藏语当中，神了这两个字，首先第一个字神，其实我们粗略的可以认知为样子。那什么样子？上师闻善法的样子，修善法的样子，思善法的样子。 རླབས་是教育我们，是将这一些授予我们。所谓的加持是这个意思。所以，比如说你开车在路上，突然之间汽车坏了，你很难说这是上师的加持，这应该不是上师的加持。 ང་ཚོས་འདི་འདྲ་ཅིག་དྲན་གྱི་ཡོད་རེད་བ། སྔོན་མ་བླ་མ་རིན་པོ་ཆེའི་སྐུ་མདུན་ལ་ཡ་ཚན་རིག་པ་ཅིག་ཡོང་བ་རེད། ཚན་རིག་པ་དེ་ཁོ་རང་ཚན་རིག་པ་སྐད་གྲགས་ཆེན་པོ་རེད་དེ། ཁོ་རང་གི་སྐྱེ་དམན་དང་ཁོ་རང་གི་བུ་མོ་གཉིས་ལ་རྟག་པར་ཞིག་རྒྱག་རེས་རྒྱག་གི་ཡོད་རེད་ཁོས། ཨ་ནི་སྐྱེ་དམན་དང་བུ་མོ་གཉིས་ཕལ་ཆེར་ཉི་མ་རེ་རེ་བཞིན་དུ་ཧ་ལམ་ལྷོད་ལྷོད་བྱས་ནས་ཅིག་སེམས་པ་སྐྱིད་པོ་འདྲ་བོ་བྱེད་བཅུག་གི་ཡོད་མ་རེད། ད་མི་བུ་སུ་དོག་པོ་དེ་འདྲ་བསྡད་ན་དེ་འདྲ་རེད་བ་ད། ཨ་ནི་ཉི་མ་གཅིག་ལ་ཁོ་བླ་མ་གི་སྐུ་མདུན་ལ་ཡོང་། ཨ་ནི་ཁོ་རང་གི་ཆོས་ཞུ། ཆོས་ཞུ་བའི་ཁ་ཐུག་ལ་ཡ་འདོད་ཞེ་སྡང་གི་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས་དེ་འདྲ་གསུངས་ཡིན་ཟེར་བ། ཨ་ནི་ཁོ་རང་དེ་འདྲའི་གི་རྐྱེན་དང་ཨ་ནི་མཇལ་ཁ་རེ་དེ་འདྲའི་ཞུས་ཀྱིས་བླ་མ་ལ་མཇལ་མ་ཕྱག་དབང་དེ་འདྲའི་གནང་དུས་གོང་ལ་ཁོ་མ་འདྲ་བ་ཅིག་ཆགས། ཉི་མ་དེ་ནི་ཕར་སོ་སོའི་ནང་ལ་ལོག་ཚར་དུས་གོང་ལ་ཁོ་བཟང་པོ་ཞེ་པོ་ཆགས་ཡོད་རེད་ད། དཔེ་རྙོག་དྲ་རྩ་ནས་མི་བཤད་མཁན། ག་རེ་བྱས་ན་ཡང་འགྲིག་པ། དེ་འདྲའི་གི་ཨ་ནི་ཆགས་བྱས་འགྱུར་བ་ཐེབས་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་སྐྱེ་དམན་དེ་དང་བུ་མོ་དེ་གཉིས་ང་ཚོའི་བླ་མའི་སྐུ་མདུན་ལ་ཚུར་བཅར་བྱས་བཀའ་དྲིན་ཆེ་ཟེར། ད་ང་ཚོའི་བའི་མི་དེ་དེ་འདྲའི་གི་འགྱུར་བ་ཐེབས་སོང་ཟེར་འོ་འདུག་སེ་ལབ་ཡོད་རེད། བྱས་ཙང་དེ་འདྲའི་ལབ་དུས་གོང་ལ་ཨ་ནི་ང་ཚོའི་བསམ་བློ་བཏང་ན་བླ་མའི་བྱིན་རླབས་ཟེར་ཡ་དེ་ཁོང་གི་མ་འདུག་སེ་བྱས་ནས་བསླབ་བྱ་རྒྱབ་པ་དེ་སོ་སོའི་གི་ལུས་ངག་ལ་ཏག་ཏག་སླེབས་ཡོང་དུས་གོང་ལ་བླ་མའི་བྱིན་རླབས་ཞུས་པ་རེད། 那以前有一个外国人，一个科学家，然后那这一个科学家他的秉性是那种非常暴躁的那种人，就是脾气非常暴躁的那种人。他天天跟他的妻子跟女儿争吵，每天都是在争吵。所以有一次，他来到师长的座下，听闻这一个教法。那刚好师长那时候是讲授的是这个嗔恨的过失。那他那几天是完整的听完了这一个教授，听完之后，他回到家里，整个人就变了。他变得非常的平和、温顺，妻子跟女儿说什么都可以，就变得非常好。然后后面他的这个妻子跟女儿就来到尊者面前，跟尊者说非常感恩你。然后，所以格西说，其实真正的师长的加持应该是这样一种，这才是师长的加持。 真的是。 好。 呀，你说吧。 就是您说到，就是我们经正行之后的第17句都是需要观修的，那能不能请您就是举一个例子，比如说小马难得，我们具体应该怎么样观修，然后怎么样观修才算是到量了，然后可以修下一个？ ག་འདྲ་ཟེར། ད་མཇུག་གཉིས་ཀ་དེ་ག་འདྲ་གང་དགོས་རེད། གང་འདྲ་ཅིག་སླེབས་སོང་བ་ཡིན་ན་ཅིག་ད་འགྲིག་སོང་བ་རེད་ཟེར་ནི་དེ་རྗེས་མ་དེ་སྒང་ཆུ་རྟགས་ལ་ཡོད་རེད། ཨོ། ད་དེ་ཡོང་གི་རེད་བ། དཔེར་ན། དལ་འབྱོར་རྙེད་དཀའ་ཚུལ་གྱི་རྒྱུ་མཚན་ང་ཚོས་ད་གིན་མང་པོ་བཤད་ཡོད་རེད་བ། དེ་ཚོ་ལ་བསམ་བློ་ཡང་ཡང་བཏང་། རེད། ཨ་ནི། འཇིག་སླ་བའི་གི་རྒྱུ་མཚན་ང་ཚོ་དཔེ་ར་འཕྲོད་པ་གསལ་པོ་འདུག་བ། འཆི་བ་མི་རྟག་པ། དེ་ལ་བསམ་བློ་ཡག་པོ་བཏང་ཡོང་དུས་རྙེད་དཀའ་བ་དང་འཇིག་སླ་བ་གཉིས་ཀྱི་བསམ་བློ་དེ་སོ་སོའི་གི་འཚོ་བའི་ནང་ལོགས་ལ་ཏག་ཏག་སླེབས་བྱས། ཅིག་ང་ཚོས་ག་དུས་ཅིག་བསམ་བློ་བཏང་ནས་ཚུར་དྲན་པ་ཡིན་ན། ཨ་རྙེད་དཀའ་ལས་ཡིན། ཨ་ནི་འཇིག་སླ་བ་ཡིན། ང་དངོས་གནས་ཤི་དགོས་ཀྱི་རེད་དང་བསམ་པའི་བསམ་བློ་དེ་སྐྱེ་ཡོང་དུས་གོང་ལ། ཨ་ནི་དེ་གཞུག་གུ་གི་པའི་ང་རང་ཚོ་པའི་ལས་རྒྱུ་འབྲས་དང་དེ་ཚོ་དང་ལས་ཀ་ཡག་ག་བྱེད་ཡ་དེ་ཚོ་རང་གི་ངང་གིས་ཡོང་གི་རེད། ཨ་ནི་དེའི་བར་དུ་བསམ་བློ་དེ་ངང་གིས་སྐྱེ་མཁན་འདྲ་པོ་དེ་འདྲ་ཅིག་མ་བྱུང་གི་བར་དུ་ད་བསམ་བློ་བཏང་དགོས་ཀྱི་རེད། 那这个观修的话，其实就是比如说，当我们在提到这个暇满难得的时候，我们提到了暇满难得的缘由，比如说从这个很多的角度去提到暇满难得的这个缘由，然后以及它是极其容易被摧坏的，从很多的点去谈到了这一些。那你是要不断的去复次的去观想这一些。那要到观到怎样一个点上呢？就是观到你内心当中真正的对这一个教法升起一种觉受，然后你在日常当中，当你想到这一些教法的时候，你马上油然的就会产生一种理当是如此的这种心理。那那个时候，你自然就会趋向于善法。 ད་རུང་ང་ཚོ་ཚད་གཞི་ཅིག་གསུངས་ཡོད་རེད། ལམ་རིམ་གྱི་ནང་ལོགས་ལ། དལ་འབྱོར་རྙེད་དཀའ་སྒོམ་ཡོང་དུས་གོང་ལ་སོ་སོ་ལ་ཡག་པའི་སེམས་དགའ་ལྷང་ལྷང་འདྲ་པོ་བྱེད་མཁན་ཅིག་ཨ་ང་དངོས་གནས་དེ་འདྲ་ཐོབ་བསྡད་འདུག་བསམ་པའི་སེམས་དགའ་ལྷང་ལྷང་བྱེད་ཐུབ་ཡ་ཅིག་ཨ་ནི་འཆི་བ་མི་རྟག་པ་སྒོམ་ཡོང་དུས་དངོས་གནས་པའི་འདི་འདྲའི་གི་ཞེད་སྣང་ཚ་པོ་ཅིག་རེད། ང་ག་དུས་ག་དུས་ར་ཅིག་ད་ང་ག་འདྲ་བྱས་ནས་ལྷག་ཡོང་བསྡད་ཐུབ་ཡོང་བསམ་པའི་གི་པའི་སྡུག་ལྷུང་ལྷུང་འདྲ་པོ་བྱེད་ཡ་དེ་འདྲའི་གི་བསམ་བློ་ཅིག་སྐྱེ་ཡོང་དུས། ཨ་ནི་འོག་མ་གི་ཨ་ནི་གསུམ་པ་རིམ་པ་གསུམ་པ་ལ་མར་ཨ་ནི་འགྲོ་ཆོག་གི་རེད། 比如说，在道次第当中提到，当我们在观修这一个暇满难得的时候，要达到一种就是心中油然的升起一种欢喜感，一种喜悦。而当我们在观修这一个死无常的时候，油然的升起一种哀伤，一种悲哀。要达到这样的一个点，那就可以就是继续观想下面的。 དེ་སྒོམ་ལུགས་རེད་པ། ད་རུང་ང་ཚོའི་སྐབས་འགའ་ཤས་ལ་ཡ། དངོས་གནས་ཀྱི་དེ་དལ་འབྱོར་རྙེད་དཀའ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན། དཔེ་བསམ་བློ་ཡག་པོ་འཁོར་གྱི་ཡོད། ག་རེ་རེད་ཟེར་ལབ་ན། ང་ཚོས་དལ་འབྱོར་རྙེད་དཀའ་དེ་ལ་ངེས་པ་གོ་བ་གཏིང་ཡག་པོ་ཅིག་རྙེད་ཀྱི་འདུག་སེ་མར་བསམ་བློ་བཏང་ཡོང་དུས། སྐབས་འགའ་ཞིག་ལ་གྲོང་ཁྱེར་གྱི་ནང་ལ་འགྲོ་དུས། མིའི་ལོ་གཞོན་པ་འགའ་ཞིག་ཧ་ཅང་གི་མཐོང་བ་སྣང་བ་མཐོན་པོ་ཞིག་ནས་འགྲོ་བའི་གི་སྐབས་ལ། ཨ་སྙིང་རྗེ། ད་དེ་ཡང་ ད་རེས་ད་སྐྱིད་པོ་འདུག་སྟེ། ཨ་ནི་ད་ཁོ་དུས་ཚོད་ངེས་མེད་ཀྱི་ཐོག་ལ་ཤི་གི་རེད་པ་བསམ་པའི་བསམ་བློ་སྐྱེ་ཡོང་ཡ། རང་ལ་དེ་བསམ་བློ་དེ་སྐྱེ་ཡོང་ཡ། སྐབས་འགའ་ཞིག་ལ་ཡ་ཨ་ནི་པའི་མི་ཅིག་འཚོ་བའི་གི་གནས་སྟངས་སྐྱོ་བོ་འདྲ་བོ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་གི་བསམ་བློའི་གི་གནས་སྟངས་དང་ཡང་ཅིག་ཨ་ནི་ལྷག་བསམ་དང་དྲང་བདེན་གྱི་གནས་སྟངས་ཡག་པོ་ཡོད་པ་དེ་འདྲ་སྐྱེ་ཡོང་དུས་ཨ་ནི་འདི་ལ་ཡང་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་པའི་མི་ལུས་རིན་པོ་ཆེ་ཐོབ་བསྡད་འདུག་སྟེ། ཁོ་རང་ལ་ཡང་སྔོན་གྱི་ལས་ཀྱི་དབང་གིས་འཚོ་བ་སྐྱོ་པོ་ཆགས་འདུག་བ་བསམ་པའི་དེ་འདྲའི་གི་ངོས་ཟིན་ཡ་ཅིག་རང་ལ་བསམ་བློ་རང་གི་ངང་གིས་སྐྱེ་ཡོང་ཡ་ཅིག་ཨ་ནི་དེ་འདྲའི་གི་བསམ་བློ་བཏང་དུས་གོང་ལ་ནི་ང་ཚོ་དཔེ་མ་སྲིད་ཀྱི་ཚོར་བ་དྲག་པོ་ཨ་ནི་ག་རེ་ཟེར་དགོས་རེད། ད་གོ་བ་ལོན་ཡོང་གི་ཡོད་པའི་རྟགས་རེད། 再比如，当我们来到一个比较大的城市当中，我们看到一些年轻人非常光鲜亮丽的一些年轻人的时候，我们油然就会产生一种就是任运的，就会产生一种啊，他也是要马上就可能就会舍弃这一个肉身离开，他的这样一种看似光鲜亮丽的这一个蕴体，也是刹那刹那间变化的一种体性，是任运的升起这样的一种心。然后，另外的一些时候，比如我们见到一些乞丐，或者是说那种流难者，我们遇到这样的一些人的时候，我们也会油然的升起一种，其实虽然外形上他是如此的落魄，但是他的这一个人生也是具备八暇十圆满的这样的一种人生，油然的产生这样的一种心。 ཨོ། ངས་ད་ལྟ་གཅིག་དྲན་སོང་། སྔོན་མ་ང་ཚོ་ཁྲིན་ཏུའུ་ནས་ཡར་འབར་ཁམས་ལ་ཡར་འགྲོ་བའི་སྐབས་ཅིག་ལ་ཝུན་ཁྲང་ཟེར་ཡ་ཅིག་འདུག་ཨ། ཝུན་ཁྲང་། ཝུན་ཁྲང་། ཝུན་ཁྲང་རེད་པས། ཝུན་ཁྲོན། ཝུན་ཁྲང་། ཨོ། དེ་ལ་སླེབས་དུས་གོང་ལ་ང་ཚོའི་རླངས་འཁོར་གྱི་མདུན་དེ་ལ་ཁྲིན་ཏུའུ་ནས་ཡིན་པ་དེ་འདྲ་ཅིག་གི་བུ་བུ་མོ་གཉིས། དེ་ནས་དེ་འཕྲུལ་རྟ་ཞོན་གྱིས། དེ་ནས་དཔེ་སྣང་བ་སྐྱིད་པོ་ཞིག་འགྲོ་གི་འདུག་ཨ། དཔེ་སྣང་བ་སྐྱིད་པོ་ཞིག་དེ་ནས་སྐབས་འགའ་ལ་ཅིག་མིག་ཤེལ་གྱི་ནག་པོ་དེ་འདྲ་བརྒྱབ། སྣང་བ་སྐྱིད་པོ་དཔེ་འགྲོ་གི་འདུག་ང་ཚོའི་སྔོན་ལ་འགྲོ་ནས་ཨ་ནི་སྐར་མ་15 20དེ་འདྲ་ཅིག་ལ་དཔེ་སྔོན་ལ་མཆོངས་འགྲོ་སོང་། དེ་ནས་ང་ཚོ་དང་མཉམ་མཉམ་བྱས་འགྲོ། ཨ་ནི་སྔོན་ལ་འགྲོ་སོང་ཨ། སྔོན་ལ་འགྲོ་ནས་ང་ཚོ་ཆུ་ཚོད་ཕྱེད་ཀ་གི་རྗེས་ལ་ཝུན་ཁྲང་གི་གྲོང་གསེབ་ཆུང་ཆུང་ཡོད་ས་ཅིག་གི་མཚམས་ལ་རླངས་འཁོར་དཀར་པོ་ཅིག་དང་གདོང་ཐུག་རྒྱབ་གཉིས་ཀ་བསད་བཞག་འདུག་ང་ཚོ་ཐད་ཀར་མཐོང་བ་རེད་ད། གཉིས་ཀ་བསད་བཞག་འདུག་ཨ་ནི་ང་ཚོས་འདུག་སེ་བྱས་ནས་ད་དེ་ད་གིན་སྐར་མ་ཁ་ཤས་ཀྱི་སྔོན་ལ་དེ་འདྲའི་གི་སྐྱིད་པོ་སྣང་བ་སྐྱིད་པོ་ཞིག་ནས་འགྲོ་མཁན་གྱི་བུ་བུ་མོ་གཉིས་དེ་ད་དེ་ལ་ཡ། ཨ་ནི་བུ་དེ་ད་རུང་ཤི་མི་འདུག་བུ་མོ་དེ་རྦད་དེ་ཤི་ཚར་ཤག་དེ་འདྲ་བྱེད་དུས་གོང་ལ་མི་ཁ་ཤས་ཅིག་གིས་ཕར་ཚུར་ཁུར་ཡོང་ནས་ཁོ་གཉིས་རོ་དེ་མཉམ་དུ་བཞག་ནས་འདུག་སེ་བྱས་ནས་ད་སྐར་མ་ཁ་ཤས་ནས་ད་ཤི་ཡ་རང་རེད་འདུག་ང་ཚོ་དེ་ལ་རླངས་འཁོར་བར་ནས་ཅིག་བལྟས་པ་ཡིན་པ། དེ་འདྲའི་གི་སྐབས་ལ་བསམ་བློ་བཏང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་ད་འཆི་བ་མི་རྟག་པ་ཟེར་ཡ་དེ་ནམ་ཡང་ཆ་མེད་རེད་འདུག་བ་བསམ་པའི་བསམ་བློ་དེ་ད་ངེས་པར་དུ་སྐྱེ་ཡོང་གི་འདུག་ཡ། 我在想起有一次我从成都到马尔康，那在路上我们坐着车，在快要到汶川的前面，我们是遇到了一对年轻人，他们是骑着摩托车，然后是那种就是非常的开心，然后戴着墨镜，然后是马上就超过了我们，就开得非常的快，一路一路奔前，就感觉就是非常的幸福那种姿态。但是没有过半个多小时，当我们达到汶川的时候，他们的这一辆摩托车跟一辆汽车相撞，一个小型汽车相撞，那其中的那一个男孩当场死亡，女孩是差不多是可能就快要死了，就是他们把那个运体抬过来的时候，我们下去看了一下，所以其实那时候就会马上就会油然的升起，就那真的是每一个我们这一个生命都真的是刹那刹那变化的一种无常的体性。 དེ་འདྲ་ཡིན་ཙང་འཆི་བ་མི་རྟག་པ་དྲན་ཡ་འདི་གིས་ང་རང་ཚོ་སེམས་ཕུང་དམའ་རུ་བཏང་ཡ་དང་། ང་ཚོ་སྤྱི་བཏང་ཨ་ནི་སྐབས་འགའ་ཞིག་ལ་སེམས་ལ་ཧ་ཅང་གི་ཨ་ནི་དཔེ་འཕང་མཐོན་པོ་ཆགས་བྱས་ང་རྒྱལ་ཆེན་པོ་ཆགས་པའི་སྐབས་ལ་འཆི་བ་མི་རྟག་པ་དེ་གིས་ཕན་པོ་ཞེ་དྲག་ཡོད་རེད། དེ་དུས་ཕན་ཡོང་དུས་གོང་ལ་ཨ་ནི་དེ་ཁོ་འཆི་བ་མི་རྟག་པ་སྒོམ་པའི་གི་ཕན་ཡོན་དང་འཆི་བ་མི་རྟག་པ་ལ་ཉམས་ལེན་བྱེད་པའི་གི་ཕན་ཐོགས་དེ་རེད། 所以，我们平时修持这个死无常的话，对于我们内心当中的一些比较极端的一些烦恼或者认知是有非常大的一些帮助。比如说我慢，如果你常常去观修这一个死亡的话，你相续当中的这种我慢跟那种比较大的那种情绪跟那种错误的这一些认知是会很容易消减的。 好， 好， ད་ཕལ་ཆེར་འགྲིག་སོང་མ་རེད། ཡ། 好，我们到这里。 好。